ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་ཁ་ལོར་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟ་ཡོང་བཞིན་པའི་ད་2022ཀྱི་སྤྱི་ཟླ་2པའི་ཚེས་20ལ་ཨ་ནི་རྒྱ་ནག་པེ་ཅིང་ནང་ལ་ད་དེ་གི་ད་འཛམ་གླིང་རྒྱན་ག་གི་ཁ་ལོར་ད་ང་ཚོ་གི་དེ་འདྲའི་རྒྱལ་སྤྱིའི་རྩེད་འགྲན་དེ་ཚོགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ང་ཚོ་བོད་པ་རེད། ཨ་ནི་ཤིན་ཅང་རེད། ཨ་ནི་གང་ལྟར་ཕྱིའི་རྒྱལ་ཁབ་མང་པོ་ཞིག་ད་དེའི་སྒང་ལ་ངོ་རྒོལ་བྱས་ཡིན་ན་རེད། ཨ་ནི་དེའི་སྒང་ལ་རྩ་བ་ཉིད་ནས་དེ་འདྲའི་རྒྱབ་སྐྱོར་མེད་པའི་རྣམ་འགྱུར་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱིས་ད་ང་ཚོ་གི་འཛམ་གླིང་གི་ས་ཕྱོགས་གང་སར་དེ་ལ་ངོ་རྒོལ་བྱས་དེ་འདྲའི་ལས་འགུལ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་འདི་ད་ག་རེ་སྒང་ལ་བཟོས་ཡིན་ལབ་ན། ཨ་ནི་ད་ཡང་སྙིང་ད་པེ་ཅིང་གི་ད་ལྟ་དེ་གི་2022ཀྱི་དེ་ག་ལ་རུ་ད་ང་ཚོ་རྒྱན་ག་གི་རྩེད་འགྲན་དེ་ཡང་སྙིང་ག་འདྲ་ཞིག་རེད། ཨ་ནི་དེ་ཡོང་དགོས་པའི་རྒྱུ་མཚན་དང་། ཨ་ནི་པེ་ཅིང་ནང་ལ་ག་རེ་བྱས་ནས་དེ་རྩེད་རེད། ཨ་ནི་དེ་གལ་སྲིད་པེ་ཅིང་ནང་ལ་གལ་སྲིད་རྩེད་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་རེད། ཨ་ནི་དེ་བརྒྱུད་བྱས་རྒྱ་ནག་གི་ཡང་འཛམ་གླིང་སྡིངས་ཆ་སྒང་ལ་ཁོ་ཚོ་གི་གོ་སྐབས་ག་རེ་ཟ་ཡི་ཡོད་རེད་ལབ་མཁན་གཅིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར། ང་ཚོ་ཕྱིའི་རྒྱལ་ཁབ་ཨ་རི་ནས་གཙོས་པའི་ཨ་ནི་རྒྱལ་ཁབ་མང་པོ་ཞིག་ད་དེ་གང་ལྟར་བཀག་ཡ་ཡི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་བཀག་ཡ་ལ་ཡང་བཀག་སྟངས་ཀྱི་ལམ་པ་ག་འདྲ་ག་འདྲ་ཡོད་རེད། ཨ་ནི་ང་ཚོ་གི་ངོ་རྒོལ་བྱས་ཏེ་གཅིག་རེད། ཨ་ནི་དེ་དང་མ་འདྲ་བ་ཡང་གཞན་མ་གི་ལམ་པ་ག་རེ་ག་རེ་ལབ་མཁན་དེ་སྒང་ལ་ཡང་ང་ཚོ་གཅིག་གོ་བྱས་ཏེ་ཡང་འདི་གནད་འགག་ཞིག་ཆགས་ཀྱི་འདུག་རེད་བ། དེ་གཅིག་རེད། ཨ་ནི་དེ་མཉམ་དུ་སྤྱིར་བཏང་ཨ་ནི་ད་ལྟ་ང་ཚོ་ཡི་ཁ་ལོ་ད་རྒྱན་ག་གི་རྩེད་འགྲན་དེ་ག་འདྲ་སླེབས་རེད། ཨ་ནི་དེ་བྱུང་རིམ་གྱི་ལོ་རྒྱུས་འདི་ཚོ་ཞིག་ཡང་ང་ཚོ་ཡི་གོ་ཚུད་པ་ཡིན་ན། ཡང་ག་རེ་ད་ལྟའི་ཆ་ལ་ང་ཚོ་ངོ་རྒོལ་རྒྱག་ཡ་ཡིན་ན་རེད། ཨ་ནི་དེའི་སྒང་ལ་ཡང་ང་ཚོ་ཡི་གང་ལྟར་ལས་འགུལ་ག་རེ་ཅིག་སྤེལ་བ་ན་ཁོ་ཏིག་ཡང་སྤེལ་སྟངས་ཅིག་འདྲ་གི་མ་རེད་བསམ་གྱི་རེད་བ། ད་རྡོག་རྡོག་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ག་རེ་བྱུང་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆར་ད་2022ཀྱི་ད་དེ་གི་པེ་ཅིང་གི་དེ་འདྲའི་རྩེད་འགྲན་དེ་བཀག་ཡ་དེ་ད་ག་ལ་དེ་ལ་ངོ་རྒོལ་བྱས་ཏེ་ད་ལན་དང་པོ་གས་ཆགས་ཀྱི་ཡོད་མ་རེད། སྔོན་མ་ལོ་རྒྱུས་ནང་ལ་ཡང་རྒྱལ་ཁབ་མང་པོ་ཞིག་དེ་འདྲའི་རྩེད་འགྲན་ལ་ངོ་རྒོལ་བྱས་དེ་འདྲའི་ད་ལས་འགུལ་མང་པོ་བྱུང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ང་ཚོ་གཅིག་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དང་དེ་ཚོ་ཚང་མ་གཅིག་གོ་ཚུད་སླེབས་པ་ཡིན་ན། ཨ་ནི་ད་ལྟའི་ཆར་ང་ཚོ་ཡི་ངོ་རྒོལ་ག་འདྲ་བྱེད་འདུག་ཨ་ནི་པེ་ཅིང་གི་དེ་གང་ལྟར་རྒྱན་ག་གི་རྩེད་འགྲན་དེ་ཡང་སྙིང་ག་འདྲ་ཅིག་རེད་ལབ་མཁན་དེ་གང་ལ་ཁོ་གོ་ཚུད་ཁྱད་པར་དཔེ་ཞེ་པོ་བཟོ་གི་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་བཟོ་ཡ་གི་བརྗོད་གཞི་གཙོ་བོ་དེ། ཨ་ནི་རྒྱ་ཆེ་ས་ནས་ཨ་ནི་སྤྱིར་བཏང་གི་གང་ལྟར་རྒྱན་ག་གི་རྩེད་འགྲན་ལབ་མཁན་དེ་ག་འདྲ་སླེབས་རེད་ལབ་མཁན་གྱི་ལོ་རྒྱུས་ཐུང་ཐུང་ཅིག་ཨ་ནི་དེ་མཉམ་དུ་ཡང་ད་པེ་ཅིང་ནང་ལ་བརྩིས་པ་ཡིན་ན། ཨ་ནི་དེ་དམིགས་བསལ་གྱི་ལོ་རྒྱུས་སྒང་ནས་ཡང་དེ་དམིགས་བསལ་ཅིག་ག་རེ་ཆགས་ཀྱི་རེད། པེ་ཅིང་ལ་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་རེད། འོ་དེ་ཚོ་ཅིག་གོ་ཚུད་ཆེད་དུ་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་འདི་བཟོས་ཡིན། དེ་བྱས་ཨ་ནི་དང་པོ་དེ་ལ་ད་ག་རེ་ད་ངས་སྐད་ཆ་དེ་འགོ་མ་བཙུགས་ནས་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དེ་ཚང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྗོད་གཞི་གཙོ་བོ་འདི། ཨ་ནི་2022ཀྱི་ད་ལྟ་འདི་ག་རེ་ཟ། རྒྱ་ནག་ལ་ཚོགས་པའི་དེ་འདྲ་རྒྱན་ག་གི་རྩེད་འགྲན་ཆེན་པོ་དེ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེ་མ་བཙུགས་དེ་རྒྱ་ནག་དེ་ག་རེ་ག་འདྲ་སླེབས་ཡོད་མེད་དེ་འགོ་མ་བཙུགས་སྔོན་ལ། ད་ང་ཚོ་དང་པོ་ཏིག་ལོ་རྒྱུས་ཤིག་བལྟས་པ་ན་ཡང་ཁོ་ཏན་ཏན་ཅིག་འདྲ་ཡི་མ་རེད་བསམ་འདུག་རེད་བ། ད་ལོ་རྒྱུས་སྒང་བལྟས་པ་ན་སྤྱིར་བཏང་ད་ང་ཚོ་གི་རྒྱལ་སྤྱིའི་རྩེད་འགྲན་ཆེན་མོ་ལབ་ཀྱི་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་བཤད་ན་ཨོ་ལིམ་ཕིག་ལབ་ཀྱི་རེད་བ། དེ་དང་པོ་བྱུང་ས་དེ་ག་པར་བྱུང་རེད་ཟེར་ན་གྷི་རིས་ནང་ལ་བྱུང་རེད། ད་རྒྱལ་ཁབ་གྷི་རིས་ལབ་མཁན་དེ། ད་གྷི་རིས་ནང་ལ་སྔོན་མ་དུས་རབས་བརྒྱད་པ་དང་བཞི་པ་དེ་འདྲའི་སྐབས་སུ་དེ་ནང་ལ་དེ་རྩེད་འགྲན་ཆེན་མོ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ནང་ལོགས་དེ་འདྲ་རྩེད་ཡ་ཞིག་རེད་བ། ཨ་ནི་རྗེས་ལ་1894དེ་ཚོའི་སྐབས་སུ་ད་དེ་གི་གྷི་རིས་ནང་ལ་ད་དེ་གི་མི་གཅིག་གིས་ད་དེ་གསར་གཏོད་བྱས། ག་རེ་གསར་གཏོད་བྱས་ལབ་ན་ད་དེ་གི་IOC ལབ་མཁན་དེ་འདྲའི་ཚོགས་པ་ཞིག་གསར་གཏོད་བྱས་རེད་བ། ད་རྡོག་རྡོག་དེ་ག་རེ་ཟེར་ན་ང་ཚོ་གི་འཛམ་གླིང་གི་རྩེད་འགྲན་ཆེན་མོ་གོ་སྒྲིག་བྱེད་མཁན་ཡིན་ན་རེད། ཨ་ནི་དེའི་སྒང་ལ་རྟག་པར་བཞིན་ག་ད་ལས་ཀ་བྱེད་མཁན་དེ་འདྲ་གི་ཚོགས་པ་གལ་ཆེ་བོ་ཞིག་ཁོང་ཚོ་གི་ད་མི་དེ་གི་གོ་སྒྲིག་བྱས། ད་དེ་མི་ལ་ག་རེ་ལབ་རེད་ཟེར་ན་དེ་ལ་ད་International Olympic Organization ལབ་ཀྱི་རེད། ད་ང་ཚོ་IOC ལབ་ན་ད་དེ་ང་ཚོ་དབྱིན་ཇི་སྐད་ནས་བཤད་ཡོད་རེད་བ། འོ་གང་ལྟར་དེ་མི་དེ་གིས་ད་དེ་གསར་གཏོད་བྱས་བྱས་ཨ་ནི་1894ལ་དེ་གསར་གཏོད་བྱས། ཨ་ནི་དེའི་ནང་ལ་གྷི་རིས་ནང་ལ་གྷི་རིས་ཀྱི་རྒྱལ་ས་ཨེ་ཐེན་ལབ་མཁན་དེ་སྒང་ལ་ད་ལྟ་དེ་གི་དབྱར་ཁ་གི་དེ་ནས་ང་ཚོ་རྩེད་འགྲན་ཆེན་མོ་དེ་ཚོགས་རེད་བ། ད་ང་ཚོ་སམ་མར་ཨོ་ལིམ་ཕིག་ལབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལོ་2021ལ་ད་འཇར་པན་ནང་ལ་ཚོགས་རེད་བ། འོ་དེ་ནང་ལྟར་གྱི་དེ་དང་པོ་དེ་ནས་འགོ་བཙུགས་སླེབས་རེད་བ། ད་དབྱར་ཁ་གི་དེ་འདྲ་དེ་གི་འཛམ་གླིང་གི་རྩེད་འགྲན་ཆེན་མོ་དེ་རེད་བ། ཨ་ནི་རྗེས་ལ་ད་དགུན་ཁ་དེ་ག་དུས་སླེབས་རེད་ཟེར་ན་ཨ་ནི་1924ལ་ད་ང་ཚོ་དགུན་ཁ་གི་ཨོ་ལིམ་ཕིག་དང་པོ་དེ་ག་པར་རྩེས་ཟེར་ན་ཧྥ་རན་སི་ནང་ལ་རྩེས། ཧྥ་རན་སི་ས་ཆ་ཤོ་མིན་ལབ་མཁན་གྱི་ས་ཆ་དེ་ལ་ད་དེ་དང་པོ་འགོ་བཙུགས་རེད་བ། ད་རྡོག་རྡོག་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཝིན་ཊར་ཨོ་ལིམ་ཕིག་ལབ་མཁན་དང་པོ་ས་ཆ་ག་པར་རྩེས་ཟེར་ན་ཨ་ནི་ཧྥ་རན་སི་ནང་ལ་རྩེས་རེད་བ། ཨ་ནི་དེའི་རྗེས་ལ་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་ནང་ལ་གང་ལྟར་དཔེར་ན་ཆ་བཞག་ན་ཨ་རི་རེད། ཨ་ནི་ད་ཨ་ནི་ག་རེ་སུའི་ཙི་ལན་རེད། ཨ་ནི་ད་དེ་ཨོ་སི་ཊྲི་ཡ་ལབ་མཁན་དེ་རྒྱལ་ཁབ་མང་པོ་ཞིག་ནང་ཁོ་ཚོ་རྩེད་སླེབས་རེད་བ། 40་ཙམ་བར་དུ་རྩེད་ནས་སླེབས་རེད་བ། ཨ་ནི་དེའི་རྗེས་ལ་ཡང་ལོ་12་ཅིག་རྦད་དེ་ཡང་ད་དེ་གི་དེ་འཛམ་གླིང་གི་རྩེད་འགྲན་ཆེན་མོ་དེ་རྩེད་ཐུབ་ཡོད་མ་རེད་བ། དེ་གང་འདྲ་རྩེད་ཐུབ་ཡོད་མེད་ལབ་ན། ཨ་ནི་དེའི་སྐབས་སུ་ཡང་ད་ང་ཚོ་དམག་ཆེན་དང་པོ་དང་གཉིས་པ་ལངས་རེད་བ། ད་གང་ལྟར་ད་དང་པོ་ལབ་ན་གང་ལྟར་དམག་ཆེན་གཉིས་པ་ལངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལོ་12་ཅིག་རིང་རྩ་བ་ཉིད་ནས་རྩེད་ཐུབ་ཡོད་མ་རེད། ད་དེ་གི་རྩེད་འགྲན་དེ་རེད་བ། ཨ་ནི་དེའི་རྗེས་ལ་གང་ལྟར་ག་ལེ་ག་ལེ་བྱས་བྱས་ཨ་ནི་མཐའ་མ་དེ་ལ་ད་ལོ་12་ཀྱི་རྗེས་ལ་ཡང་དེ་ག་རེ་ཟེར་ང་ཚོ་ཡི་ད་གིང་ག་གི་རྩེད་འགྲན་དེ་ཡང་རྩེད་ཡས་ཀྱི་འགོ་ཅིག་བཙུགས་ནས་སླེབས་རེད་བ། ད་དེ་སྤྱིར་བཏང་ལོ་རྒྱུས་སྒང་ནས་ཁོ་རང་གིང་ག་གི་རྩེད་འགྲན་དེ་ག་འདྲ་སླེབས་རེད་ཟེར་ད་དེ་འདྲ་ཅིག་ཆགས་འགྲོ་ཡི་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་དེ་ག་རེ་ཟེར་ང་ཚོ་གི་དབྱར་ཁ་གི་རྩེད་འགྲན་ལབ་དགོས་རེད་བ། Summer Olympic དང་Winter Olympic དེ་ད་ག་དུས་ན་ལོ་གཅིག་ལ་རྩེད་ཡས་ཅིག་ཆགས་འགྲོ་ཡི་རེད་བ། ཨ་ནི་རྗེས་ལ་1992་ལ་ད་དེ་གི་ཨོ་ལིམ་ཕིག་ག་ལ་ད་གོ་སྒྲིག་བྱེད་མཁན་གྱི་ད་ང་ཚོ་IOC ལབ་དགོས་རེད་བ། དེ་གི་ཚོགས་མི་ཚང་མ་ཡིས་གང་ལྟར་ཁོ་རང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་དེ་དུས་ཚོད་འགྱུར་བ་བཏང་ཞིག་རེད་བ། དུས་ཚོད་འགྱུར་བ་བཏང་བྱས་ད་དེ་ང་ཚོ་གི་དབྱར་ཁ་གི་རྩེད་འགྲན་དེ་དང་ཨ་ནི་དགུན་ཁ་གི་རྩེད་འགྲན་དེ་བར་ལ་ལོ་4་གི་དེ་འདྲ་གི་ད་བར་ཐག་ཅིག་བཞག་བྱས་ཨ་ནི་ཁོ་ཚོ་རྩེད་འགྲོ་ཡི་རེད་བ། ལོ་4་རྟག་པར་ཞིག་དེ་འདྲ་ཅིག་ག་ལ་བར་དེ་འདྲའི་བར་ཐག་ཅིག་བཞག་ནས་ཁོ་ཚོ་རྩེད་ཅིག་ཆགས་འགྲོ་ཡི་རེད་བ། དེ་བྱས་ཨ་ནི་དེའི་རྗེས་ལ་ད་ག་རེ་ཟེར་ང་ཚོ་ཡི་ད་དམག་ཆེན་གཉིས་པ་གི་རྗེས་ལ་ད་དེ་གི་ག་རེ་ཟེར་ང་ཚོ་དགུན་ཁ་རྩེད་འགྲན་དེ་མང་པོ་རྩེད་ཡིན་ན་ར་ཨ་ནི་དེ་འདྲ་གི་གང་ལྟར་ད་ཅིག་བྱུང་སླེབས་རེད་བ། ད་ང་ཚོ་གནད་འགག་ཅིག་ག་རེ་མགོ་ཚོས་ལབ་ན་ཨ་ནི། ད་ལྟ་ང་ཚོ་གི་ཨོ་ལིམ་ཕིག་གཉིས་ཡོད་རེད་བ། དབྱར་ཁ་དང་དགུན་ཁ་ག་རེ་རྩེད་ཀྱི་ཡིན་ན་གང་ལྟར་དེ་གི་རྩེད་ས་དེ་རྒྱལ་ཁབ་སུའི་ནང་རྩེད་ཀྱི་ཡིན་ན་ཨ་ནི་དེ་རྒྱལ་ཁབ་དེ་ནང་ལ་གང་ལྟར་ཏིག་ཙམ་ག་རེ་རྒྱལ་ཁབ་དེ་སྟོབས་ཆེ་བོ་ཡིན་ན་རེད། ཨ་ནི་རྒྱལ་ཁབ་དེ་ཆབ་སྲིད་སྒང་ནས་ཡིན་ན་རེད། ཨ་ནི་དཔལ་འབྱོར་གང་ཅིའི་སྒང་ནས་ཏིག་ཙམ་ད་དེ་ག་ལབ་རེད། ད་རྒྱལ་ཁབ་གཞན་དང་མ་ནས་ཏིག་ཙམ་རྫིག་པོ་ཡིན་རྒྱུ་དེ་འདྲ་གི་རྣམ་འགྱུར་ཅིག་ད་ཁོ་རང་ཚོ་རང་བཞིན་བསྟན་བསྡད་ཀྱི་ཡོད་རེད་བ། ད་དེ་ཅིག་རེད་རེད་བ། ཨ་ནི་དེའི་རྗེས་ལ་ད་ང་ཚོ་ཡང་ག་རེ་ཅིག་མགོ་ཚོས་ལབ་ན་ཨ་ནི་དབྱར་ཁ་གི་རྩེད་འགྲན་དེ་དང་ཨ་ནི་དགུན་ཁ་གི་རྩེད་འགྲན་དེ་ལ་ཁྱད་པར་ག་རེ་ཡོད་རེད་ལབ་མཁན་དེ་མགོ་ཚོས་ཡོད་རེད། ད་ཁོ་གཉིས་བར་ལ་ཁྱད་པར་ག་རེ་ལབ་ན། དང་པོ་དེ་ལ་དབྱར་ཁ་གི་རྩེད་འགྲན་དེ་དང་དགུན་ཁ་གི་རྩེད་འགྲན་དེ་ལ་དེ་འདྲ་གི་རྩེད་མོ་གི་རིགས་དེ་རྦད་མང་ཉུང་ལོགས་ཀ་རྦད་ཤུགས་ཆེ་བོ་ཞེ་པོ་ཡོད་རེད། དཔེར་ན་དབྱར་ཁ་གི་རྩེད་འགྲན་དེ་ལ་རྦད་རྩེད་མོ་མང་ང་ཡོད་རེད། དགུན་ཁ་གི་རྩེད་འགྲན་དེ་ལ་ཏིག་རྩེད་མོ་ཉུང་ང་ཡོད་རེད་བ། དཔེར་ན་ཆ་བཞག་ན་དགུན་ཁ་གི་རྩེད་འགྲན་དེ་ནང་ལ་ད་ང་ཚོ་ད་རྩེད་མོ་རྩེ་ས་གི་ཐང་ཡིན་ན་མིན་ན་དེ་གངས་དང་འཁྱག་པ་གཉིས་ཆགས་འགྲོ་ཡོད་རེད། ད་ང་ཚོ་དབྱར་ཁ་གི་རྩེད་འགྲན་དེ་ལ་ད་རྩེད་འགྲན་འདྲ་མི་འདྲ་མང་པོ་རྩེ་ཆགས་འགྲོ་ཡོད་བ། དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་དགུན་ཁ་གི་རྩེད་འགྲན་དེ་རྩེ་ས་ཕལ་ཆེར་འཛམ་གླིང་ནང་ལ་ད་གླིང་ཕྲན་བདུན་ནང་ཡོད་རྒྱུ་མང་ཆེ་གླིང་ཕྲན་གསུམ་ནང་རྩེ་ཡོད་རེད། གླིང་ཕྲན་གཞན་མ་ནང་རྩ་བ་ཉིད་ནས་རྩེ་ཐུབ་ཡོད་མ་རེད། གླིང་ཕྲན་བདུན་དེ་ག་རེ་བྱས་རེད་ཟེར་ན་ཡུ་རོབ། ཨེ་ཤི་ཡ། ཨ་ནི་ད་ང་ཚོ་བྱང་ཨ་མེ་རི་ཀ་ལབ་ར། North America དེའི་གླིང་ཕྲན་གསུམ་ནང་རྟག་པར་རྩེ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་འཛུལ་ཞུགས་བྱེད་མཁན་ཡང་རྒྱལ་ཁབ་དཔེ་ཉུང་ཉུང་ཞེ་པོ་རེད། ད་རྒྱལ་ཁབ་12་ཙམ་མ་གཏོགས་གཞན་མ་ཚང་མ་འཛུལ་ཞུགས་བྱེད་ཐུབ་ཀྱི་རང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་དབྱར་ཁ་གི་དེ་ཨོ་ལིམ་ཕིག་དེ་མིང་ལ་དེ་ལ་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་མང་པོ་ཞིག་ཡོད་རེད། ཨ་ནི་གླིང་ཕྲན་མང་པོ་ཞིག་ནང་དེ་ཚོགས་ཐུབ་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ཧྥི་རི་ཀ་ནང་ལ་སྔོན་མ་South Africa ནང་དེ་ཚོགས་རེད་བ། དབྱར་ཁ་གི་རྩེད་འགྲན་དེ་རེད་བ། ད་དགུན་ཁ་རྩེད་འགྲན་དེ་ག་བ་ཡིན་ན་ཚོགས་ཐུབ་ཡོད་དེ་གལ་ཡོད་མ་རེད་བ། ཨ་ནི་དེའི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་རྒྱལ་ཁབ་ཚོ་ད་མང་ཆེ་ད་དེ་རེད། ད་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ག་རེ་ཟེར་ང་ཚོ་གི་ནོར་ཝེ་རེད། ཨ་ནི་ཧྥིན་ལན་རེད། ཨ་ནི་སུའི་ཙི་ལན་རེད། ག་རེ་ཟེར་དེ་ཨོ་སི་ཀྲི་ཡ་རེད། ཨ་ནི་UK རེད། དེ་ཚོ་ཅིག་ཆགས་ཀྱི་རེད། ཨ་ནི་ད་ཨེ་ཤི་ཡ་ནང་ལྟ་ན་འཇར་པན་དང་South Korea ཁོ་ཚོ་ཅིག་ཆགས་འགྲོ་ཡོད། ཨ་ནི་ང་ཚོ་ཕར་ཡང་བྱང་ག་རེ་ཨ་རི་ལ་བལྟས་པ་ན་ཨ་ནི་ད་ཨ་རི་རེད། ཨ་ནི་ཁེ་ན་ཌ་ཁོ་ཚོ་འཛུལ་བའི་དེ་འདྲ་ཅིག་ད་རྒྱལ་ཁབ་12་ཅིག་མ་གཏོགས་ཚང་མ་འཛུལ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་བ། འོ་ད་དེ་ག་རེ་ཟེར་ན་དབྱར་ཁ་རྩེད་འགྲན་དང་ཨ་ནི་དགུན་ཁ་རྩེད་འགྲན་གྱི་ཁྱད་པར་དེ་འདུག་ཆགས་བསྡད་ཡོད། ད་ང་ཚོ་གནད་འགག་གལ་ཆེ་ཤོས་ཤིག་ག་རེ་མགོ་ཚོས་ལབ་ན་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་2022་ཀྱི་ད་ལྟ་པེ་ཅིང་གི་དེ་འདྲ་གི་ད་དགུན་ཁ་གི་རྩེད་འགྲན་འདི་ལ་ད་འཛམ་གླིང་རྒྱལ་ཁབ་མང་པོ་ཨ་ནི་དམིགས་བསལ་གྱི་དེ་འདྲ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་དེ་ལ་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་boycott ལབ་ཀྱི་རེད་བ། ད་དེ་རྩེད་མོ་དེ་ལ་ངོ་རྒོལ་ཡོད། དེ་རྩ་བ་ཉིད་ནས་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་མིན་ཟེར་ལབ་ཀྱི་ཡོད་རེད་བ། ད་དེ་བྱེད་ཡས་དེ་ད་ལྟའི་ཆ་ལ་གསར་པ་དེར་གལ་མ་རེད་བ། ད་དེ་བྱེད་ཡས་དེ་སྔོན་མ་ལོ་རྒྱུས་སྒང་ནས་མང་པོ་བྱས་ནས་སླེབས་དེ་རྩེད་མོ་རྩེ་དེ་རེད་བ། དཔེར་ན་ཆ་བཞག་ན་ད་ད་ལྟ་ངས་ཁ་ཤས་འདི་ལ་ངས་བྲིས་ནས་ཁུར་ཡོད་བ། ད་ཆིག་སྟོང་ག་དུས་ག་དུས་ལ་དེ་རྩེད་མོ་རྩེ་དགོས་ནས་རྒྱལ་ཁབ་སུ་སུས་ངོ་རྒོལ་བྱས་ཡས་རེད་ཟེར་བ། དཔེར་ན་ཆ་བཞག་ན་1956་ལ་ད་དེ་གི་མེལ་བོརན་ས་ཆ་དེ་ལ་དེ་རྩེ་ཡས་ག་རེ་ཟེར་འདི་ཨོ་ལིམ་ཕིག་རྩེ་ཡས་རེད། ད་དེ་དགུན་ཁ་དེ། ཨ་ནི་དེ་ལ་རྒྱ་ནག་གི་རྩ་བ་ཉིད་ནས་ད་རྒྱབ་སྐྱོར་བྱས་མེད། རྒྱ་ནག་གི་ག་རེ་ཟེར་ན་ད་དེ་ང་ཚོ་དེ་ལ་རྩེད་མོ་དེ་ལ་ང་ཚོ་འཛུལ་ཞུགས་བྱེད་ཀྱི་མེད། ང་ཚོ་དེ་ལ་དེ་བྱེད་ཡིན་ལ་ག་ལོར་ད་དབྱིན་ཇི་སྐད་དང་ཟེར་ན་boycott བྱེད་ཡིན་ལ་འགྲོ་བ། ད་དེ་བྱེད་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་དེའི་རྩེད་འགྲན་དེ་ལ་སུ་འཛུལ་ཞུགས་བྱེད་རེད་ཟེར་ན་ཐའེ་ཝན་འཛུལ་ཞུགས་བྱེད་རེད་དེའི་སྐབས་སུ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་རྩ་བ་ཉིད་དེ་ལ་འཛུལ་ཞུགས་བྱས་མེད། དེ་གཅིག་ཆགས་ཡོད་རེད་བ། ཨ་ནི་དེའི་རྗེས་ལ་1976་ལ་ཡང་ད་ལྟ་དེ་མོན་ཊི་ནེ་ལབ་མཁན་དེ་ལ་ཡང་དེ་འདྲ་གི་རྩེད་འགྲན་ཆེན་མོ་ཚོགས་ཡོད་རེད། ཨ་ནི་དེ་ཚོའི་སྐབས་སུ་དེ་ལ་ཡང་ཨ་ཧྥི་རི་ཀ་རྒྱལ་ཁབ་29་ཅིག་རྩ་བ་ཉིད་འཛུལ་ཞུགས་བྱས་ཡ་མེད་ལ་ཁོ་ཚོ་གིས་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། དེ་བྱེད་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ན་དེའི་སྐབས་སུ་ཡང་ད་འཛམ་གླིང་དེ་གར་རྩེད་འགྲན་གྱི་ཚོགས་པ་དེ་གིས་སུ་དེ་རྩེད་འགྲན་འདི་ལ་ཡ་འཛུལ་ཞུགས་བྱེད་བཅུག་ལབ་ན་ནིའུ་ཛི་ལན་དེ་ལ་རྒྱལ་ཁབ་ཡོད་བ། དེ་རྒྱལ་ཁབ་དེ་འཛུལ་ཞུགས་བྱེད་བཅུག་རེད། ཨ་ནི་ནིའུ་ཛི་ལན་དང་ད་ལྟ་South Africa ནང་ལ་འདི་ཨ་ཕ་ཐའི་ལབ་མཁན་དེ་རིགས་གང་ཞིག་ཡོད་བ། དེ་གཉིས་འབྲེལ་བ་ཤུགས་ཆེ་བོ་ཡོད་བ་སོང་ཙང་ཨ་ནི་དེ་རྒྱལ་ཁབ་29་ཅིག་རྩ་བ་ཉིད་ནས་དེ་རྩེད་མོ་དེ་ལ་འཛུལ་ཡ་མ་གཏོགས་ད་བོའི་ཀོཊ་བྱས་རེད་བ། དེ་ཞིག་རེད། ཨ་ནི་དེ་རྗེས་ལ་ཆིག་སྟོང་དགུ་བརྒྱ་ད་དེ་ག་རེ་ཟ། 80་ནང་ལ་དེ་ཚོགས་རེད། ད་དེ་གི་ག་རེ་ཟ། མོ་སི་ཀོ་ཡོད་བ། ད་ང་ཚོ་མོ་སི་ཀོ་ར་ཤི་ཡ་ནང་ལ་དེ་ཨོ་ལིམ་ཕིག་དེ་ཚོགས་རེད་བ། ཨ་ནི་དེ་སྐབས་སུ་ཨ་རི་དང་བརྩིས་ཡོད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་དེ་ལ་ངོ་རྒོལ་བྱས་ནས་ཨ་ནི་དེ་ལ་རྩ་བ་ཉིད་ནས་འཛུལ་ཡོད་མ་རེད་བ། ད་དེ་མི་འཛུལ་བའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་1979་ལ་ད་ལྟ་མོ་སི་ཀོ་ལ་ད་ར་ཤི་ཡ་རོ། ར་ཤི་ཡས་སུ་ཟ་རེད་ཟེར་ན་ཨབ་གྷ་ནི་སི་ཐན་ཟ་རེད། ད་དེ་ཁ་སང་མ་གི་བརྙན་ཐུང་དེ་ཚོ་ནང་མང་པོ་ལབ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ད་དེ་འཛུལ་ཡོད་མ་རེད། ད་དེ་ག་རེ་ཟ། ཨ་རི་དང་དེ་ཚོ་རེད་བ། ཨ་ནི་དེའི་རྗེས་ལ་ད་དེ་གི་ག་རེ་ཟ། 1988་དེ་ཚོ་ལ་ཀོ་རི་ཡའི་ནང་ཚོགས་རེད། སའུཐ་ཀོ་རི་ཡའི་ནང་། ལྷོ་ཀོ་རི་ཡའི་ནང་། ཨ་ནི་དེ་ལ་ཡང་ནོརཐ་ཀོ་རི་ཡ་རྩ་བ་ཉིད་ནས་འཛུལ་ཡོད་མ་རེད། གང་ལྟར་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོ་དེ་ལ་འཛུལ་གི་མེད་ལབ་ནས་དེ་རིགས་ད་ངོ་རྒོལ་ཤུགས་ཆེ་བོ་ཡོད་ནས་གང་ལྟར་འཛུལ་ཡོད་མ་རེད། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ལོ་རྒྱུས་སྒང་བལྟས་པ་ཡིན་ན་སྔོན་མ་ད་ཨོ་ལིམ་ཕིག་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་ཚོགས་རེད། ཨ་ནི་དེ་ཚོ་ལ་ད་འཛུལ་ཞུགས་མ་བྱས་ནས་ར། ཨ་ནི་དེ་འདྲ་གི་ད་འགྲོ་སྟངས་མང་པོ་ཞིག་བྱུང་རེད། ད་ད་ལྟ་བར་དུ་བྱུང་རེད་བ། ད་དེ་ཡང་གནད་འགག་ཅིག་ཆགས་ཡོད་རེད་བ། ཨ་ནི་ད་གནད་འགག་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གིས་ད་ལྟ་2022་ཀྱི་ཨོ་ལིམ་ཕིག་དེ་ཚོགས་པའི་སྐབས་སུ་ཨ་ནི་ང་ཚོ་གིས་ད་ག་ལབ་རེད། ད་དེ་ལ་ངོ་རྒོལ་བྱས་གནང་རེད། ཨ་ནི་དབྱིན་ཇི་སྐད་ནས་བོའི་ཀོཊ་ལབ་ཀྱི་ཡོད་རེད་བ། ད་ཨ་རི་ནས་བརྩིས་པའི་རྒྱལ་ཁབ་མང་པོ་ཞིག་དེ་ལ་བོའི་ཀོཊ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་བོའི་ཀོཊ་བྱེད་སྟངས་དེ་ལ་ལམ་པ་གཅིག་དེ་ལ་གས་མ་ལམ་པ་གསུམ་དེ་ཆགས་ཀྱི་ཡོད། ད་དེ་ང་ཚོས་ཅིག་གོ་ཚུལ་ཡོད་རེད། ད་ངོ་རྒོལ་བྱེད་སྟངས་ལ་ལམ་པ་གསུམ་ཟེར་བ། ད་ལམ་པ་དང་པོ་དེ་ག་རེ་བྱས་ལབ་ན། ཌི་པི་ལོ་མེ་སི་བོའི་ཀོཊ་ལབ་ཀྱི་རེད། ད་ཌི་པི་ལོ་མེ་སི་ལབ་ན་ད་ང་ཚོ་ཕར་ཚུར་འབྲེལ་བ་བཞག་སྟངས་དེ་རེད་བ། རྒྱལ་ཁབ་ཕན་ཚུན་འབྲེལ་བ་བཞག་སྟངས་དེ། ད་ཌི་པི་ལོ་མེ་སི་བོའི་ཀོཊ་ལབ་ན་ག་རེ་ལབ་ཀྱི་ལབ་ན། ཨ་ནི་ད་ད་ལྟ་རྒྱ་ནག་ནང་ལ་དེ་རྩེད་འགྲན་ཆེན་མོ་དེ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་དེ་འགོ་ཚུགས་པའི་སྐབས་སུ་ཨ་ནི་ད་ཕྱིའི་རྒྱལ་ཁབ་ཨ་རི་ནས་བརྩིས་པའི་ད་རྒྱལ་ཁབ་མང་པོ་ཡོད་རེད། ཡུ་རོབ་རྒྱལ་ཁབ་མང་པོ་ཞིག་དེ་ལ་ད་འགོ་ཁྲིད་ཏིག་ཙམ་ད་ག་རེ་ད་གལ་ཆེ་མང་པོ་ཞིག་དེ་ལ་ད་ག་རེ་སྐུ་མགྲོན་ཡིན་ན་དེ་འདྲ་འགྲོ་གི་ཡོད་རེད། ད་ང་ཚོ་གི་རྩེད་འགྲན་ཆེན་མོ་དེ་གི་དང་པོ་དེ་ང་ཚོ་ད་མེ་འདྲ་ཅིག་སྤར་གྱི་ཡོད་བ། དེ་སྤར་ཡ་དེ་ལ་འགྲོ་ཡི་སྐབས་སུ་ཨ་ནི་འགོ་ཁྲིད་གལ་ཆེ་མང་པོ་ཞིག་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་འགོ་ཁྲིད་ཚང་མ་མ་འགྲོ་ཡ་དེ་ལ་གང་ལྟར་ངོ་རྒོལ་བྱས་ཤིག་འགོ་ཁྲིད་སུ་ཞིག་དེ་མཛད་སྒོ་དེར་མ་བཅར་ཡ་དེ་ལ་ཌི་པི་ལོ་མེ་སི་བོའི་ཀོཊ་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རི་རེད། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ད་ང་ཚོས་ག་ལབ་རེད། ད་ཡུ་ཁེ་རེད། ཨོ་སི་ཁྲུ་ལི་ཡ་རེད། ཁེ་ན་ཌ་དེ་ཚོ་ཕལ་ཆེར་མ་འགྲོ་ཡ་ཉེན་ཁ་དཔེ་ཤུགས་ཆེ་བོ་ཡོད་རེད་ལ། ད་ཁོང་ཚོ་གི་སྐུ་མགྲོན་དེ་ཚོ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་གི་ཏིག་མཐུན་ཕྱོགས་རྒྱལ་ཁབ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱ་གར་རེད། འཇར་པན་རེད། ཀོ་རི་ཡ་དེ་ཚོ་མང་པོ་ཞིག་ཡང་དེ་ཁོ་ཚོ་དང་ད་བྱེད་ཐུབ་ཡ་ཁག་པོ་རེད། ད་ལྟའི་ཆ་ལ་དེ་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་དང་པོ་དེ་ལ་ཌི་པི་ལོ་མེ་སི་བོའི་ཀོཊ་ལབ་ན་ག་རེ་ལབ་རེད་ཟེར་ན། ཨ་ནི་སྐུ་མགྲོན་གལ་ཆེ་ཚང་མ་གང་ལྟར་རྒྱ་ནག་ལ་མ་འགྲོ་ཡ་ད་ངོ་རྒོལ་གྱི་རྣམ་པའི་ཐོག་ནས་ཁོ་ཚོ་དེ་མཛད་སྒོ་དེ་ལ་མ་བཅར་རེད། དེ་འདྲ་གི་ད་ངོ་རྒོལ་དང་པོ་དེ་ཆགས་ཡོད་རེད། གཉིས་པ་དེ་ལ་ག་རེ་བྱས་རེད་ཟེར་ན་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་ཀྱི་རེད། ད་ཨེ་ཐི་ལེ་ཊིག་ལབ་ན་སྤྱིར་བཏང་ག་རེ་ཟེར་ན་རྩེད་མོ་རྩེ་མཁན་ལབ་ཀྱི་ཡོད་རེད་བ། ད་རྩེད་མོ་རྩེ་མཁན་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ནས་དེ་རྒྱ་ནག་ལ་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཨེ་ཐི་ལེ་ཊིག་དེ་ཚོ་མ་འགྲོ་བ་ད་ང་ཚོ་དེ་རྒྱ་ནག་ལ་རྩེད་མོ་རྩེ་ཡ་རྩ་བ་ཉིད་འགྲོ་གི་མེད། དེ་ང་ཚོ་ཡི་ངོ་རྒོལ་ལས་དེ་འདྲ་གི་ག་ལ་ད་བཀག་འགོག་ཤུགས་ཆེ་བོ་ཞིག་སླེབས་པ་ཡིན་ན་ཨ་ནི་དེ་ལ་ག་རེ་ལབ་ཟེར་ན་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་ཀྱི་རེད། དཔེར་ན་ཆ་བཞག་ན་དེང་སང་རང་ད་ལྟ་ང་ཚོ་ཨ་རིའི་ནང་ལ་དེ་འདྲ་གི་ད་ང་ཚོ་གི་ལག་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཆེ་བོ་ཞིག་རྒྱ་ནག་ལ་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་ནང་ལྟར་གི་ཁོང་ཚོ་རྩེད་མོ་རྩེ་མཁན་ནང་ལོགས་ལ་དེ་འདྲའི་མི་དེ་འདྲ་འཐེན་བྱས་ང་རྩ་བ་ཉིད་ནས་ལ་འཛུལ་ཞུགས་བྱེད་མེད་འགྲོ་གཅིག་རེད། ཨ་ནི་རྒྱལ་ཁབ་ད་ག་རང་གི་གང་ལྟར་འགན་འཁུར་བྱས་རྩེད་མོ་རྩེ་མཁན་སུ་གང་ཞིག་དེ་ལ་བཏང་གི་མེད་ལབ་མཁན་དེ་འདྲ་གི་ཅིག་ལས་འགུལ་ཅིག་སྤེལ་བ་ན་ཨ་ནི་དེ་ལ་ག་རེ་ཟེར་ན་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་གི་ཅིག་ཉམས་ཞིབ་ཅིག་བྱས་ནས་སླེབས་པ་ཡིན་ན་ཨ་ནི་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་མཁན་དེ་དཔེ་ཁག་པོ་ཆགས་ཡོད་ལབ་རེད་བ། དེ་ཁག་པོ་གང་འདྲ་ཆགས་ཡོད་ལབ་ན་ཨ་ནི་ག་རེ་ཟེར་ན་ད་དེ་གི་ཨེ་ཐི་ལེ་ཊིག་ད་ང་ཚོ་ལུས་རྩལ་རྩེ་མཁན་དང་དེ་འདྲའི་སྒང་ལ་འགྲན་ཞུགས་འགྲན་བསྡུར་བྱེད་མཁན་དེ་མི་དེ་ཚོ་དཔེ་ལོ་མང་པོ་དཀའ་ལས་བརྒྱབ་ནས་སླེབས་ཀྱི་ཡོད་རེད། ད་ང་ཚོ་མ་འོངས་པ་དེ་གི་ལོ་4་གི་རྗེས་ལ་ང་ཚོ་དེ་ཨོ་ལིམ་ཕིག་དེ་རྒྱལ་ཁབ་དེའི་ནང་ཚོགས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་འཛུལ་ཞུགས་བྱས་རྗེས་ང་ཚོ་ལ་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་མེ་ཌལ་ལབ་དགོས་རེད་བ། གོལ་ཌི་མེ་ཌལ་རེད། དེ་ཚོ་རག་ཡ་ཆེད་དུ་ཁོ་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་སྡིངས་ཆ་གལ་ཆེ་བོ་ཅིག་ཁོ་ཚོ་སླེབས་སྟངས་དཔེ་ཁག་པོ་ཆགས་ཡོད་རེད་ལ་ད་ལྟའི་ཆ་ལ་རེད་བ། འོ་ད་དེ་འདྲ་སོང་ཙང་ན་གང་ལྟར་བོའི་ཀོཊ་བྱས་ནས་གཉིས་པ་དེ་ག་རེ་ཟེར་ན་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་མཁན་དེ་ཆགས་ཀྱི་རེད་བ། ད་དེ་རྩེད་མོ་རྩེ་དུ་མ་འགྲོ་ཡ་དེ་ཆགས་ཀྱི་རེད་བ། ཨ་ནི་གསུམ་པ་དེ་ག་རེ་ཟེར་ན་བོའི་ཀོཊ་ལའིཊ་ལབ་ཀྱི་རེད། ད་བོའི་ཀོཊ་ལའིཊ་ལབ་ན་ག་རེ་ལབ་ཟེར་ན་ད་དེ་རེད། ང་ཚོ་ག་ལབ་རེད། ད་དེ་གི་ད་སྐུ་མགྲོན་ཡང་ཕར་འགྲོ་གི་ཡོད་རེད། ཨ་ནི་རྩེད་མོ་རྩེ་མཁན་ཡང་ཕར་འགྲོ་ཡ་འགྲོ་ཡ་རེད་བ། ད་དེ་ག་རེ་ཟེར་ན་བོའི་ཀོཊ་ལའིཊ་ལབ་ན་ཏོག་ཙམ་ད་ཞེད་སྣང་ཚ་པོ་མེད་རྒྱུ། ད་པེ་ཅིང་ནང་ལ་རྩེད་མོ་རྩེ་ཡ་ག་རེ་རྩེ་གི་ན་དེ་ལ་ཏོག་ཙམ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཏོག་ཙམ་ད་ག་རེ་ཚིག་ཞེད་སྣང་ཚ་པོ་བྲིས་ཡ་འདྲ་བོ་དང་ཨ་ནི་དེ་འདྲ་གི་ངོ་རྒོལ་བྱས་དེ་ལ་ཨ་ནི་བོའི་ཀོཊ་ལའིཊ་ལབ་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་གང་ལྟར་རྒྱ་ནག་གི་རྩེད་འགྲན་འདི་ལ་གལ་སྲིད་ཨ་རི་ནས་གཙོས་པའི་རྒྱལ་ཁབ་མང་པོ་ཞིག་ངོ་རྒོལ་གྱི་རྣམ་པ་ཐོག་ནས་དེ་ཏག་ཏག་བཟོ་ཡ་འཆར་གཞི་བཏིང་གི་ཡིན་ན་ད་དེ་ལ་ལམ་པ་གལ་ཆེ་ཤོས་གསུམ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ཌི་པི་ལོ་མེ་སི་བོའི་ཀོཊ། གཉིས་པ་དེ་ལ་ཨེ་ཐི་ལེ་ཊིག་བོའི་ཀོཊ། གསུམ་པ་དེ་ལ་བོའི་ཀོཊ་ལའིཊ་ལབ་མཁན་དེ་གསུམ་དེ་གང་ལྟར་ཅིག་ད་ལྟའི་ཆ་ལ་ཆགས་འགྲོ་ཡོད་རེད། ད་ཡིན་ནའང་ད་ག་རེ་ཟེར་ཨེ་ཐི་ལེ་ཊིག་བོའི་ཀོཊ་ལབ་མཁན་དེ་ཚོ་དཔེ་ཁག་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་དེ་མཉམ་དུ་ང་ཚོ་ཡི་ཨི་ཀོ་ནོ་མིག་བོའི་ཀོཊ་ལབ་རེད་བ། དེ་རྒྱུ་མཚན་ག་རེ་ཡིན་ལབ་ན་ཨ་ནི་ད་ལྟ་རྒྱ་ནག་ནང་ཚོང་ཡ་དེ་ལ་ཚོང་གི་དེ་འདྲ་འབྲེལ་བ་ཤུགས་ཆེ་ཞེ་པོ་ཡོད་རེད་བ། ཨ་རི་དང་ཚོ་བར་ལ། ཨ་ནི་ཚོང་པ་དེ་ཚོ་ཡི་རྦད་དེ་ཁོ་རང་ཚོ་ཁེ་བཟང་རྦད་དེ་མ་ཁ་ལོ་ད་ཡ་མེད་བཏང་བྱས་ད་རྦད་དེ་ འགྲོ་བ་མིའི་ཐོབ་ཐང་ཆེད་དུ་ལས་ཀ་བྱེད་ལབ་མཁན་དེ་དཔེ་ཁག་པོ་ཞེ་པོ་ཆགས་ཡོད་ད་ལྟའི་ཆ་ལ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟའི་ཆ་ལ་གང་ལྟར་རྒྱལ་ཁབ་སུ་ཞིག་གིས་རྒྱ་ནག་ལ་དེ་འདྲའི་ངོ་རྒོལ་བྱས་ཡོད་ན་ཨ་ནི་དེ་ལམ་པ་དེ་གསུམ་བརྒྱུད་ནས་བྱེད་ཡས་ཀྱི་དེ་འདྲའི་ད་ཉེན་ཁ་ཤུགས་ཆེ་བོ་ཅིག་ཡོད་རེད་ད་ལྟའི་ཆ་ལ་དེ་རེད་བ། ད་དེ་གཅིག་ཆགས་ཡོད་རེད། ཨ་ནི་གནད་འགག་ད་བཞི་པ་རེད་བ། དེ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་རྒྱ་ནག་ནང་ལ་ད་དེ་གི་ད་2022ཀྱི་དེ་འདྲ་དགུན་ཁ་གི་རྩེད་འགྲན་དེ་ཚོགས་པ་ཡིན་ན་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་ལབ་མཁན་དེ་གོ་ཚུལ་རེད་བ། ད་རྒྱ་ནག་ལ་ཁེ་བཟང་ག་རེ་ལབ་ན་དང་པོ་དེ་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་ལབ་མཁན་དེ་དགུན་ཁ་རྩེད་འགྲན་དང་དབྱར་ཁ་རྩེད་འགྲན་ཚོགས་ས་གི་སི་ཊི་དང་པོ་དེ་ཆགས་ཡོད་རེད། ད་ང་ཚོའི་ལོ་རྒྱུས་ནང་ལ་ཆ་ན་རེད་བ། ཧིས་ཊི་རི་ནང་ནས་ད་སི་ཊི་དང་པོ་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཐད་ཀར་རྒྱ་ནག་ལ་ཁེ་བཟང་ཞེ་པོ་ཅིག་རག་གི་ཡོད་རེད། ད་ག་རེ་ཟེར་ན་ང་ཚོ་གི་སི་ཊི་དེ་རྦད་དེ་ང་ཚོ་གི་སམ་མར་ཨོ་ལིམ་ཕིག་དང་ཝིན་ཊར་ཨོ་ལིམ་ཕིག་གཉིས་ཆར་རྩེ་ས་གི་ལོ་རྒྱུས་ནང་ནས་སི་ཊི་དང་པོ་དེ་ཆགས་ཡིན་ལབ་མཁན་དེ་འདྲ་ཁོ་ཚོ་གི་ད་སྐད་ཆ་ཅིག་བཤད་དེ་རེད་བ། ཨ་ནི་ཁེ་བཟང་གཉིས་པ་དེ་ག་རེ་ལབ་ན་ཨ་ནི་ད་ཅི་ངས་ལབ་ངས་ལབ་ཡིན་པ། རྒྱལ་ཁབ་ག་རེ་ནང་ལ་དེ་འདྲའི་ཨོ་ལིམ་ཕིག་རྩེ་གི་དེ་འདྲ་ཅིག་ག་རེ་ད་ལས་འགུལ་ཅིག་བྱེད་ཐུབ་པ་ན་ཨ་ནི་དེའི་ཐད་ཀར་ག་རེ་བསྟན་གྱི་འདུག་ཟེར་ན་ཨ་ནི་རྒྱལ་ཁབ་དེ་གི་དཔལ་འབྱོར་གྱི་ནུས་པ་དང་ཨ་ནི་ཆབ་སྲིད་ཀྱི་དེ་འདྲ་གི་ག་ལབ་རེད་ད་ལམ་ལུགས་དེ་དུས་ཡག་པོ་ཡོད་པའི་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་ལབ་མཁན་དེ་སྔོན་མ་ད་དེ་གི་ཊམ་སྐབས་སུ་དེ་འདྲའི་དཔལ་འབྱོར་གྱི་དེ་འདྲའི་དཀའ་ངལ་མང་པོ་ཞིག་ཁོ་གཉིས་བར་ལ་དེ་ཚོང་གི་དམག་མང་པོ་ཤོར་བ་ཊེ་རེཌ་ཝར་རེད་བ། ཨ་ནི་དེ་གི་རྒྱ་ནག་གི་དཔལ་འབྱོར་ལ་དེ་འདྲའི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་པ་རེད། ཨ་ནི་དེའི་རྗེས་ལ་རྒྱ་ནག་ནང་ནད་ཡམས་དེ་ཐོན་རེད་བ། འོ་དེ་འདྲ་གི་དཀའ་ངལ་མང་པོ་ཞིག་རྒྱ་ནག་ལ་འཕྲད་སླེབས་རེད་བ་ད་ལྟའི་ཆ་ལ། ད་གང་ལྟར་ད་ལན་རྒྱ་ནག་གི་དེ་ཚོགས་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གི་ད་རུང་ཡང་རྦད་དེ་མཇིང་པ་སྦོམ་སྦོམ་ངང་ནས་ག་རེ་ཟེར་ན་ད་ང་ཚོ་དེ་འདྲའི་དཀའ་ངལ་འཕྲད་པ་ན་ད་ལྟ་ད་རུང་ང་ཚོ་ཉག་ཟིན་མེད། དཔལ་འབྱོར་དང་གང་ཅིའི་ཐད་ནས་ང་ཚོ་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད། ཨ་ནི་རྦད་དེ་འཛམ་གླིང་གི་རྒྱལ་ཁབ་སུ་ག་རེ་སུ་ཞིག་ང་ཚོ་ནས་ཚོང་རྒྱག་པ་ཡིན་ན་ང་ཚོ་ཡི་རྦད་དེ་སྒོ་དེ་ཕྱེ་བཞག་ཡིན་ཟེར་དེ་འདྲ་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་རྒྱ་ནག་གིས་བསྟན་གྱི་ཡོད་རེད་ལ། ད་ད་ལན་གྱི་དེ་དགུན་ཁ་གི་རྩེད་འགྲན་དེ་བརྒྱུད་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱུ་མཚན་དེ་ཚོ་ལ་བརྟེན་བྱས་གང་ལྟར་རྒྱ་ནག་ལ་ད་ལན་ཁེ་བཟང་རྦད་དེ་ཞེ་པོ་ཞིག་ཡོད་པ་ཆགས་འགྲོ་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་འདི་གི་ད་ང་ཚོ་ཡི་ག་རེ་ཟ། IOC ལབ་ཀྱི་རེད་བ། ད་International Olympic Organization ལབ་མཁན་ཁོང་ཚོ་གི་ཚོགས་པ་གལ་ཆེ་ཤོས་དེ། ཨ་ནི་དེ་གི་ད་ལོ་བའི་2022ལ་ད་དགུན་ཁ་གི་རྩེད་འགྲན་རྩེ་ས་དེ་རྒྱ་ནག་བདམས་པ་ཡིན་ལབ་པ་དང་ཨ་ནི་རྒྱ་ནག་གི་རྦད་དེ་ཞེ་པོ་སྤོབས་པ་བྱས་ན་ར་ཨ་ནི་གསར་འགྱུར་མང་པོ་ནང་ཐོན། ཨ་ནི་ད་ལྟའི་ཆ་ལ་རྦད་རྒྱ་ནག་གི་རྦད་དེ་ད་དེ་རྩེ་ས་གི་ས་ཆ་ཚང་མ་གྲ་སྒྲིག་བྱས་ཚར། ད་རྦད་དེ་ག་ལབ་རེད་ད་གྲ་སྒྲིག་ད་རྦད་དེ་ཧང་སང་ཡ་ཞིག་ཁོ་ཚོ་བྱས་ཤག་རེད། ད་གང་ལྟར་ད་ཁོ་རྡོག་རྡོག་གྲ་སྒྲིག་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁོ་ཚོ་གི་ག་ལབ་རེད་ད། རྫིག་པོ་བསྟན་བཞིན་དུ་ང་ཚོ་རྦད་དེ་ཧང་སང་ཞིག་ད་ཆགས་ཡིན་ཟེར་བ། ད་དེ་ག་རེ་ཟེར་ན་གཅིག་གནད་འགག་ཅིག་ག་པར་ཆགས་ལབ་ཟེར་ན་ཨ་ནི་སྔོན་མ་2008ལ་རྒྱ་ནག་ནང་ལ་དབྱར་ཁ་གི་དེ་རྩེད་འགྲན་དེ་ཚོགས་རེད་བ། ཨ་ནི་དེ་ནི་ད་ལྟ་བར་དུ་ད་ལོ་20 ལོ་11་12ཅིག་འགྲོ་གི་ཡོད་རེད་བ། ཨ་ནི་དེ་གི་བར་ལ་ང་ཚོ་འགྱུར་བ་ག་ཚོད་འགྲོ་ཡིན་ལབ་ནས་ཁོ་ཚོ་བསྟན་ཡས་ཀྱི་ཆེད་དུ་འོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་ངོས་ནས་ཡང་གྲ་སྒྲིག་ཞེ་པོ་ཅིག་བྱས་དེ་འདྲ་ད་རྣམ་འགྱུར་ཅིག་ཁོ་ཚོ་བསྟན་གྱི་ཡོད་རེད་བ། ད་དེ་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་མེད་དང་རྒྱ་ནག་དེ་བརྒྱུད་བྱས་ཁོ་རང་ཚོ་ཡང་གོ་སྐབས་ག་རེ་རག་གི་ཡོད་མེད་དེ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་མཐའ་མ་འདི་ལ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟའི་ཆར་རྒྱ་ནག་གི་རྩེད་འགྲན་འདི་ལ་ངོ་རྒོལ་བྱེད་མཁན་སུ་སུ་ཡོད་རེད་ཟེར། རེད་བ། ཨ་ནི་ངོ་རྒོལ་བྱེད་ཐབས་དང་པོ་འདི་ལ་ཨ་རི་གིས་ད་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་བསྡད་ཡོད་རེད། ཁ་སང་སྔོན་མ་རང་ད་འདི་གི་ཇོ་བྷའི་ཌེན་གྱི་ཁོ་རང་གི་ད་དྲུང་ཆེ་ལབ་དགོས་རེད་བ། དེ་གིས་ག་རེ་ཟེར་ན་སྐད་ཆ་ཤུགས་ཆེ་བོ་ལབ་གི་ག་རེ་ཟེར་ན། ད་ལྟའི་ཆ་ལ་ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡུ་ཁེ་རེད། ཨ་ནི་ད་ལྟ་འདི་གི་ཧྥ་རན་སི་རེད། ཁེ་ན་ཌ་རེད། ཨོ་སི་ཀྲི་ལི་ཡ་ཁོང་ཚོ་མཉམ་དུ་འཛོམས་བྱས་ཨ་ནི་རྦད་དེ་དེ་འདྲ་གི་ད་ལས་འགུལ་ཞིག་སྤེལ་འཆར་གཞི་ཞེ་པོ་བཏིང་གི་ཡོད་ལབ་རེད། ཕ་ག་ལ་ད་རྒྱ་ནག་གི་དེ་བཀག་ཡ་རྩེད་མོ་དེ་རྩེ་མ་ཆོག་ཡིན་རེད་བ། རྡོག་རྡོག་ག་རེ་ཡིན་ལབ་ན་ཨ་ནི་ད་ལྟའི་ཆར་རྒྱ་ནག་ནང་ལ་རྦད་དེ་འགྲོ་བ་མིའི་ཐོབ་ཐང་དེ་འདྲ་སྐྱོ་བོ་ཡོད་རེད། ཨ་ནི་ཤིན་ཅང་ནང་ལ་མི་མང་པོ་དེ་འདྲ་ཞིག་དཀའ་ངལ་འཕྲད་རེད། ཨ་ནི་བོད་ནང་ལ་དེ་འདྲ་དཀའ་ངལ་འཕྲད་རེད། ཨ་ནི་ཧོང་ཀོང་ནང་ལ་ད་འདི་གི་ཁྲིམས་གསར་བ། National Security Law ལབ་མཁན་དེ་འདྲ་ཁྲིམས་གསར་བ་ཅིག་ཁོང་ཚོ་བཟོས་རོགས། སྔར་དང་མ་འདྲ་བའི་རྦད་དེ་ཧོང་ཀོང་དཔེ་དཀའ་ངལ་ཆེ་བོ་བཟོས་ཡོད་རེད་བ། འོ་དེ་འདྲ་གི་དཀའ་ངལ་ཤུགས་ཆེ་ཆེ་བ་ནི་དེ་རྩ་བ་ཉིད་ནས་རྩེ་ན་འགྲིག་གི་མ་རེད་ལབ་མཁན་དེ་འདྲ་ཡི་ད་ག་ད་རྣམ་འགྱུར་ཤུགས་ཆེ་བོ་ཅིག་ད་ལྟའི་ཆར་ཨ་རི་དང་ད་རྒྱལ་ཁབ་མང་པོ་ཞིག་བསྟན་གྱི་ཡོད་ལབ་རེད་བ། ཨ་ནི་དེའི་རྗེས་ལ་ཁ་སང་སྔོན་མ་རང་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནེན་སི་པེ་ལོ་སི་ངོས་ནས་ལབ་རེད། ག་རེ་ལབ་རེད་ཟེར་ན་ཨ་ནི། འཛམ་གླིང་གི་རྒྱལ་ཁབ་སུ་གཅིག་གིས་ག་འདྲ་སྐུ་མགྲོན་མཐོ་བོ་ཡིན་ན་ར་ཨ་ནི་དེ་འདྲ་སྐུ་ཚབ་མཐོ་བོ་ཞིག་ད་ལྟ་པེ་ཅིང་གི་དེ་ལ་དེ་དགུན་ཁ་གི་རྩེད་འགྲན་དེ་ལ་བཅར་ར་ཡིན་ན་ད་དེ་ག་རེ་བསྟན་གྱི་ལབ་ན་ཨ་ནི་དེ་རྒྱལ་ཁབ་དེ་ལ་བཟང་སྤྱོད་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད་བ། ད་དེ་ག་འདྲ་ཞིག་ལབ་ཀྱི་རེད་ཟེར་ན་ཨ་ནི། རྒྱ་ནག་ལབ་མཁན་དེ་གང་ལྟར་པེ་ཅིང་ལབ་མཁན་གྱི་ས་ཆ་དེ་ག་རེ་ཟེར་ན་རྒྱ་ནག་གི་འགོ་ཁྲིད་དེ་ས་ཆགས་ཀྱི་རེད་བ། ཨ་ནི་དེའི་འགོ་ཁྲིད་དེ་ཚོ་ཤིན་ཅང་ནང་ལ་ད་མི་གསོད་ཁྲག་སྦྱོར་ལས་ཀ་ག་ཚོད་བྱེད་ཀྱི་ཡོད་རེད། འོ་དེ་འདྲ་གི་མི་གསོད་ཁྲག་སྦྱོར་ལས་ཀ་བྱེད་ས་གི་རྒྱལ་ས་དེ་ལ་ཡང་འགོ་ནས་བས་དེ་འདྲ་གི་རྩེད་འགྲན་ཆེ་བོ་བས་དེ་ག་ལབ་རེད། ད་འཛམ་གླིང་ཚང་མ་ངེས་གཏན་ཡོད་རྒྱུ་བྱས་དེ་ལ་ད་འཛམ་གླིང་གི་འགོ་ཁྲིད་ཀྱི་འཛམ་གླིང་སྐུ་མགྲོན་སུ་ཞིག་སོང་བ་ཡིན་ན་དེ་རྦད་དེ་བཟང་སྤྱོད་དང་འགལ་བའི་ལས་ཀ་ཤུགས་ཆེ་བོ་རེད། ཁ་སང་སྔོན་མ་ཁོང་ཚོ་ཡིས་ད་ག་རེ་ཟེར་ནེན་སི་པེ་ལོ་སི་ཤུགས་ཆེ་བོ་ཞིག་ལབ་བསྡད་རེད་བ། ཨ་ནི་དེའི་རྗེས་ལ་ད་དེ་གི་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲ་ཆབ་སྲིད་ཚོགས་པ་ད་དེ་སྤྱི་མཐུན་ཚོགས་པ་གི་ད་དེ་མར་ཀོ་རུ་པོ་ལབ་མཁན་ཞིག་ཡོད་བ། ཁོ་དཔེ་ག་དུས་ཡིན་ན་ད་ང་ཚོ་བོད་དང་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡོད་རེད་བ། ཁོ་དང་ད་ལྟ་ད་རུང་གཅིག་ཡར་ད་ངའི་མིང་དྲན་པ་ཞིག་བཟོ་རེད་བ། ཁོ་ཚོ་ངོས་ནས་ཁ་སང་རང་ད་དེ་གི་ཨིན་ཊར་ནེ་ཤ་ནལ་ལ་ད་དེ་གི་ག་རེ་ཟེར་ཨོ་ལིམ་ཕིག་གི་ད་ཚོགས་པ་གལ་ཆེ་ཤོས་དེར་ཡི་གེ་བཏང་རེད་བ། ཡི་གེ་བཏང་སྟེ་ད་ལོ་ཡིན་གཅིག་ཁ་ཅིག་རྒྱ་ནག་གི་དེ་ད་བཀག་དགོས་རེད་ལ། དེ་རྩེ་བཅུག་ཡ་ཡ་མ་རེད་ལ་རེད་བ། ད་དེ་ལབ་པ་ལ་ཁོ་ཚོ་ལ་རྒྱུ་མཚན་ཤུགས་ཆེ་བོ་ཡོད་རེད། རྒྱུ་མཚན་ག་རེ་ལབ་ན་ཨ་ནི་དེ་ད་ལྟ་དེ་གི་ག་རེ་ཟེར་ང་ཚོ་གི་ཨོ་ལིམ་ཕིག་འགོ་ཁྲིད་མཁན་ཚོགས་པ་དེ་སྔོན་མ་རྒྱལ་ཁབ་མང་པོ་བཀག་ཡོད་རེད། དཔེར་ན་ཆ་བཞག་ན་དང་པོ་དེར་སུ་བཀག་སོང་། ར་ཤི་ཡ་བཀག་རེད། ར་ཤི་ཡས་ག་རེ་བྱས་ནས་བཀག་ལབ་ན་ཨ་ནི་དེའི་སྐབས་སུ་ད་2019་ལ་བཀག་རེད། ད་དེ་ར་ཤི་ཡས་དེ། དེའི་སྐབས་སུ་ར་ཤི་ཡས་ག་རེ་བྱས་རེད་ཟེར་ན་ཨ་ནི་ར་ཤི་ཡའི་ནང་ནས་ཨོ་ལིམ་ཕིག་རྩེད་མཁན་མང་པོ་ཞིག་ལ་ད་ང་ཚོ་ཁབ་རྒྱག་ག་ཡོད་བ། གཟུགས་པོ་ལ་ཁབ་རྒྱག་ག་ཡིན་ན་ར་དེ་རེད། སྨན་ཞེད་སྣང་ཚ་པོ་དེ་འདྲ་སྤྲད་བྱས་ཨ་ནི་ཁོ་ཚོ་རྦད་དེ་ང་ཚོ་སྤྱིར་བཏང་གི་མི་དང་མ་འདྲ་བ་དེ་འདྲ་བཟོས་པ་སོང་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ར་ཤི་ཡས་དེ་འདྲ་འཛུལ་ཞུགས་བྱེད་བཅུག་ཡོད་མ་རེད། ཨ་ནི་2012་ལ་སུ་བཀག་རེད་ཟེར་ན་ཨ་ནི་རྒྱ་གར་བཀག་རེད། རྒྱ་གར་བཀག་པའི་རྒྱུ་མཚན་ག་རེ་ཟེར་ན་དེ་འདྲ་གི་ང་ཚོ་གི་ལྐོག་ཟ་རུལ་སུངས་ཤུགས་ཆེ་དྲགས་བྱས་ད་འདི་གི་ཚོགས་པ་དེ་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ཡང་བཀག་རེད། ཨ་ནི་དེའི་རྗེས་ལ་སྤྱི་ལོ་2000་ལ་སུ་བཀག་རེད་ཟེར་ན་ཨབ་གྷ་ནི་སི་ཐན་བཀག་ཡོད་རེད། ག་རེ་ཟེར་ན་དེའི་སྐབས་སུ་སྤྱི་ལོ་2000་སྐབས་སུ་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཏཱ་ལི་བན་འོག་ལ་ཡོད་རེད་བ། 2001་ནས་ཁོ་ཚོ་མེད་པ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨབ་གྷ་ནི་སི་ཐན་ནང་ལ་བུ་མོ་ལ་ཐོབ་ཐང་གང་ཞིག་སྤྲད་ཡོད་མ་རེད་ཏཱ་ལི་བན་ངོས་ནས། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་དེ་གི་འཛམ་གླིང་གི་ཨ་ནི་ད་ག་རེ་ཟེར་དེ་གི་མཉམ་འབྲེལ་ག་རེ་ཟེར་ང་ཚོ་གི་ད་རྩེད་འགྲན་གྱི་ཚོགས་པ་གལ་ཆེ་ཤོས་ག་དུས་ཡིན་ན་གོ་སྒྲིག་བྱེད་མཁན་ཁོ་ཚོ་གི་ད་རྒྱལ་ཁབ་དེ་ཚོ་བཀག་རེད། རྩེ་ཆོག་གི་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དེ་འདྲ་གི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་ད་ལྟ་དེ་གི་ཚོགས་པ་དེ་ལ་ཡི་གེ་བཏང་བྱས་ཡིན་གཅིག་མིན་གཅིག་བཀག་དགོས་ལབ་རེད་བ། ད་ཁོ་ཚོ་གི་ལས་ཀ་དེ་འདྲ་བྱས་པ་ཞིག་ལ་བཀག་གི་ཡོད་ན་ཨ་ནི་པེ་ཅིང་ངོས་ནས་ད་ལྟའི་ཆ་ལ་ག་འདྲ་ཞེད་སྣང་ཚ་པོ་བྱེད་འདུག་ལབ་རེད། ཤིན་ཅང་ནང་ལ་དེ་འདྲ་གི་ད་དཔེ་དེ་བཙོན་ཁང་དཔེ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བཟོས། ཨ་ནི་དེའི་ནང་ལ་དཔེ་མི་མང་པོ་བླུགས་ཡས། ཨ་ནི་ཧོང་ཀོང་ནང་ལ་དེ་འདྲ་གི་ད་སྔར་དང་མ་འདྲ་ཁྲིམས་གསར་པ་བཟོས་བྱས་ཧོང་ཀོང་ག་ཚོད་དཀའ་ངལ་འཕྲད་འདུག་ཨ་ནི་བོད་ནང་ལ་ཆོས་དང་རིག་གཞུང་དཀའ་ངལ་ག་ཚོད་འཕྲད་ཡོང་གི་འདུག་ཨ་ནི་ཐའེ་ཝན་ལ་དཀའ་ངལ་ག་ཚོད་འཕྲད་ཡོད་འདུག་འོ་དེ་ཚོ་རྒྱུ་མཚན་དེ་ཚོ་ཚང་མ་ལ་བརྟེན་བྱས་ཡིན་གཅིག་མིན་གཅིག་བཀག་དགོས་རེད་ཟེར་ཁ་སང་ཁོ་ཚོ་ཡི་གེ་བཏང་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་དེ་གི་ཨོ་ལིམ་ཕིག་གི་གོ་སྒྲིག་བྱེད་མཁན་ཚོགས་པ་དེ་གི་དེའི་སྒང་ལ་ལན་ཅིག་རྩ་བ་ནས་རྒྱག་གི་ཡོད་མ་རེད། ཁོ་ཚོ་ད་རུང་ག་རེ་ལབ་ཀྱི་ལབ་ན་ཨ་ནི་རྦད་དེ་ང་ཚོ་འཛམ་གླིང་གི་དེ་འདྲ་གཞུང་གང་ཡང་མ་རེད། ང་ཚོ་གི་ཚང་མ་ལ་ལྟ་ཐུབ་ཀྱི་མ་རེད། བཀག་ཐུབ་ཡས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་དེ་ལ་ཡ་ལན་ཡིན་ན་དེ་འདྲ་ཡག་པོ་ཞིག་གང་ཡང་ད་ལྟའི་ཆ་ལ་སྤྲད་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆར་ད་དེ་འདྲ་གི་ད་པེ་ཅིང་གི་དེ་ལ་ངོ་རྒོལ་ཤུགས་ཆེ་བོ་ཞིག་རྒྱལ་ཁབ་ག་བ་ན་སླེབས་བསྡད་ཀྱི་ཡོད། ད་ཡིན་ན་གང་ལྟར་འདི་བཀག་ཐུབ་ཡ་ལ་ཉེ་ནས་འདི་ངས་ཏོག་ཙམ་ཁག་པོ་མེད་ན་བསམ་འདུག་རེད་བ། ད་གང་ལྟར་ང་ཚོ་ད་ལྟ་དེ་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ན་ཨེ་ཤི་ཡའི་ནང་ལྟ་བ་ན་ཁ་སང་སྔོན་མ་རྒྱ་གར་ལ་དེ་འདྲ་སྐད་ཆ་དྲིས་རེད། རྒྱ་གར་གྱི་འགོ་ཁྲིད་མཐོ་བ་ཚོ་ལ་ཨ་ནི་པེ་ཅིང་གི་དེ་འདྲ་གི་ད་2022་ཀྱི་རྩེད་འགྲན་དེ་ལ་ཨ་རི་ནས་གཙོས་པའི་རྒྱལ་ཁབ་མང་པོ་ཞིག་ངོ་རྒོལ་ཤུགས་ཆེ་བོ་བྱས་འདུག་ཨ་ནི་ཁྱེད་ཚོ་རྒྱ་གར་ངོས་ནས་དེ་ལ་ཡང་ངོ་རྒོལ་བྱས་རེད་དང་དེ་འདྲ་སྐད་ཆ་གང་ཡང་བཤད་ཡས་མེད་རེད་ལབ་རེད། ད་དེ་ལ་སྐད་ཆ་དེ་དྲིས་ཀྱི་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ག་རེ་ལབ་ན་ཨ་ནི་རྒྱ་གར་གྱི་སྔོན་མ་2019་ལ་ད་ཀ་ཤི་མི་རི་གི་ཐོབ་ཐང་དེ་མེད་པ་བཟོ་བའི་སྐབས་སུ་ཨ་ནི་རྒྱ་ནག་གིས་ངོ་རྒོལ་ཞེ་པོ་བྱས་རེད། ད་ཚུར་ངོ་རྒོལ་བྱས་ན་ཕར་ངོ་རྒོལ་བྱེད་དགོས་རེད་བ། ཡིན་ན་རྒྱ་གར་ངོས་ནས་ད་ལྟའི་ཆ་ལ་དེ་ལ་ངོ་རྒོལ་བྱེད་ཡས་དེ་འདྲ་སྐད་ཆ་དེ་འདྲ་གང་ཡང་མེད་ལབ་རེད། ད་དེ་འདྲ་གི་རྡོག་རྡོག་རྒྱ་ནག་ལ་བྱ་ད་ད་ལྟའི་ཆ་ལ་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་གཙོས་ཡུ་རོབ་རྒྱལ་ཁབ་མང་པོ་ཞིག་དེ་ལ་ངོ་རྒོལ་བྱེད་ཡས་ཅིག་ད་ལྟའི་ཆ་ལ་སླེབས་བསྡད་འདུག་ད་ཡིན་ན་བཀག་ཐུབ་ཡས་ལ་ཉེ་དུ་ང་ཚོ་ད་དེ་ཁག་པོ་ཆགས་ཡས་མེད་རེད་བསམ་འདུག་རེད་བ། ད་གང་ལྟར་ང་ཚོ་ལྟ་བསྡད་ཆགས་ཀྱི་ཡོད་རེད། ད་དེ་ཞིག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངའི་བརྙན་ཐུང་མཚམས་བཞག་ཡིན། ཨ་ནི་དེ་འདྲ་ག་རེ་ཟ་རྗེས་ལ་ད་རུང་བརྙན་ཐུང་མང་པོ་ཡོད། ཨ་ནི་དེ་དུས་གཟིགས་རོགས་བྱེད་ཡིན་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་གང་ལྟར་ད་ཨོ་ལིམ་ཕིག་རྩེད་འགྲན་དེ་རེད། ཨ་ནི་རྒྱ་ནག་འདི་ལ་གང་ལྟར་བརྗོད་གཞི་ལྔ་དྲུག་ཅིག་ལ་སྐད་ཆ་བཤད་རེད་བ། འོ་ཨ་ནི་ཚང་མ་གིས་ཡག་པོ་གཟིགས་རོགས་བྱེད། ཨ་ནི་ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།